Welcome back to Deep Platform. Please subscribe. གན་ཉུ་མི་ཤེས་དོ། མི་ཁྱོད་ང་ཚོའི་རྐང་འགྲོ་རྒྱག་མེད་ནི། ང་རྐང་འགྲོ་མི་རྒྱག་མ་རྒྱུ་སོང་ཟིག་ཁྱོད་རྐང་འགྲོ་མི་རྒྱག་ལེ་ཡིན་ད་ཁྱོད་ང་ཚོས། རྒྱག་གོ་ཡ་ད། ང་གངས་ཕྲུག་དཔལ་ལྡན་གི་ཕི་ལ་རྐང་འགྲོ་ཚོ་ཤི་སྟོང་རྒྱག་མྱོང་མེད་དེ་ངས་ཁྱོད་ལ་རྒྱག་ཟིག་ཨོ་ཡ་བཀའ་དྲིན་ཆེ་ཟེར་རོ་ལོ། ཁ་ནང་དུ་མ་འཕོང་། ཨོ་ཡ། འདི་ད་ལྟ་ག་ཡོད། སྡེ་དགེ་ཡོད། སྡེ་དགེ། དེ་ནས་ལོ་29་མ་རེད་པོ་ལ་གཉིད་སྡུག་ཅིག་མ་གོ་ཅི་ཞིག་བསྡད་ཟིན། གཉིད་གོ་ཟིན་ཡོད་ཁ་ཁ་རེད་ས་དེ། ཨང་གང་གང་ཨང་། དེ་ནས་ཨ་ཉོ་དུ་ཡོད། ཅི། ཨ་ཉོ་ཅི་མི་ཙི་མེད་ཡིན། ཨ་ཉོ་དེ་ཁུ་རུ་ཉ་ར་བྱེད་རེད་ཁྱོད་ཉ་ར་བྱེད་ཡོད། ང་ཆུ་ནོ། ཨང་ཁོ་རེ། ཡ་ཡ་ཡ། ད་ཁྱོད་ལོ་29་རེད་ཚ་ལེ་རེད་ལེ། ད་ཡོང་ཅག་ཉ་ཉོ་སོང་ལ་སོང་ནོ་ཅི་ཡོད། ཨུ་སུ་ཅི་མེད། རྒྱ་ལ་ག་སེ་ངས་ཁྱོད་ད་ཅི་སེམས་ཅན་ལོ་གཅིག་དགའ་སེ་མི་འདྲ་བརྫིས་ཡོང་ན་ང་གཉིས་མཉམ་ལ་བསྡད་ཅི་རེད་བསམ་ག་རྒྱ་ལ་ག་སེ་ད་ང་རེ་རང་རེད་དུ་བུ་མོ་ད་བུ་མོ་ཅི་དེ་དེ་ཡིན་ནོ་ཡང་བོ་བྱས་ན་དེ་ཅི་གྲོང་སེ་ཤེས་བསམ་གི་དེ་ཅི་མི་ཤེས་ད། ད་ཁྱོད་ཡིས་ཁྱེད་མ་འོང་ཉིན་ཁོ་ངས་ཕུལ་ཡང་མོ་བྱེད་གི་ཟེར། ཁྱོད་ཟེར་མི་ངས་ཁྱོད་གི་རྒྱ་ལ་ག་སེ་འགྲོ་ཞིག་ཟེར་བ་རེད་ཡིན། ཨོ་སེ་རྒྱ་ལ་ག་སེ་ང་ཁྱོད་མཉམ་པོ་བསྡད་ཡོང་ན་ངས་ཁྱེད་མ་འོང་ཉིན་ཁོ་ལོ་འགྲོ་ལོ་འདི་ལོ་བྱེད་གི་ཟེར་ཡིན། ཨ་རོ་ཡི་དེ་གི་ཡང་མི་ཟིག་དེ་མ་ལ་གི་བུ་མོ་མི་དགོ་ན། བུ་མོ་མ་འོང་ཉིན་ང་རྩ་ལ་འདོད་རྫོ་ལེ། རྫོང་ལས་ཁ་དེ་ར་ཀ་ཁྲོ་རྫུན་རྫུན། སྐད་ཆ་བསྡུ་ཡ་སྔོན་ལ་ཕུ་བཤད་གི་རེད་ལེ། དེ་ཡང་བུ་མོ་འཇོག་དགོས་ས་མེད་ཡ། དེ་ང་ནི་ལོ་ཇེ་ཆེ་ཇེ་ཆེ་རེད་འདྲ་རེད། ངས་ཁྱེད་མ་འོང་ཉིན་ཁོ་ཁ་ཡི་ཅི་འདྲི་བཟོ་གི་རེད། བུ་མོ་འུ་སུ་ལོ་དུ་རེད། ལོ་5། བུ་མོ་ལོ་5། ད་འོང་ངས་དེ་ཁ་ཡི་བཟོ་གི་རེད་ཛོ། ད་འོང་ལོ་13་ཚ་གི་དགོས་གི་ལ་རེད། ལོ་18་མ་རེད་པོ་ལ་རེད། ཅི་ལོ་ལི། ཤ་བ་རྒྱ་རེད་ཁྱོད་ཡུ། ཨང་ཁྱོད་ངས་ཁྱེད་མ་འོང་ཉིན་ང་ཁྱོད་མཉམ་ལ་འདུག་ཚ་དེ་བུ་མོ་དེ་ངས་མི་རིགས་ཕ་འདི་ཡོད་རུ་སེང་། དེ་ངས་ཅི་མི་ཤ་ཅི་སེམས། བུ་མོ་ཆུང་ཆུང་དེ་ཤེས་ལོ་ཅི་འདྲ་རེད། བུ་མོ་ཤེས་ལོ་ཡང་བོ་གྲོང་ཡོད། ལོ་5་མི་ཚེ་རེད་མ་ཡི། རྫོང་ནས་ཁ་ལོ་13་དགོས་འདུག་ག་སྐྱ་ཐོན་ནས་ལོ་18་རེད་གོ་ད་ག་ར་ག་སྐྱ། དེ་ནང་མོ་ཚ་བུ་འདྲ་བྱེད་བསམ་གི་འདི་བོད་ཉི་མ། འདི་རུ་ཁ་ཁ་རེད་ནི་དུས་ཚོད་ཅི་ཚད་རེད་དེ། ལོ་3་ཡི། དེ་རེད་ཚ་དེ་དེ་རྒྱ་ས་ཆོག་གོར་ས་བརྗོད་དེ། ཆོག་གོར་ས་བརྗོད་དེ། ཆོག་གོ་བརྗོད་དེ་ཟེར་ན། 15到16就可以了。 ད་15་16་ཚ་རེད་ཚ་དུས་རེད་རེད་ཆུ་རེད་རེད་ལ་ཡ་དེ་ཚ་ཕ་ཤི་ཆུ་རེད། ཆོག་གོ་ས་བརྗོད་དེ་ཟེར། ཆོག་གོ་བརྗོད་དེ་ཟེར་ན། ཆོག་གོ་ད་ཅི་དེ་ཆ་ཅན་མ་སེམས་ནང་སོང་དེ་རྒྱུ་རེད་དེ་འདྲ་དོན་དག་ས་ལ་ཤ་ལ་འདྲ་བོ་དེ། ཨོར་གི་ཐར་གི་ད་གོ་བ་ལེན་དེ་ལས། ནང་མོ་གཤོང་པ་འགའ་གི་ཡེ་མེད་དུ་འདྲ་མི་འདུག་བོད་ཉི་མ་ལ་ཚོ་ཚེ་སི་ཚ་སི་ཚ་ད་གོ་དུ་ལང་ཚོ་གོ་བ་ལེན་འགྲོ་མི་དེ་འདྲ་རེད། ང་སྐད་ཆ་བཤད་རོགས་དེ་འདྲ་དགོས་ཚོད། ད་ངོ་ཚ་ར་བཟོ་མ་དེ་ཚོས་སྐད་ཆ་ཡང་མོ་མ་བཤད་དུ་མ་ཁ་ཆུང་ཆུང་ཆགས་མ་སྡོད་མི་སོང་ཉི་མ་རེད་འོང་། བོད་ཉི་མ་ལ་ཚོ་རེད་འོང་། མ་ཁ་ཅི་ཆགས་སྡོད་ཀྱི་རེད། ད་རོ་བཟོ་དུས་སུ། ཅི། ཅི། འདི་མོ་ཡན་ཙ་ཅི་དེ་གོ་ཆུང་ཆུང་མ་ཅི། སེམས་འདི་ཅི་ཆུང་ཆུང་མ་ཅི་འཛོམས་པར་བྱེད། བོད་ཉི་མ་ལ་ཚོ། དེ་ནི་ཅི་དེ་ད་ལྟ་འབྲེལ་བ་ཨ་ཡོད། དེ་གོ་འབྲེལ་བ་མེད། མེད། ཨའི་ཁོ་ར་སྐྱེ་དགོས་མི་རེད་ཉན་དགོས་མི་རེད་ཤག་ལ་མི་འཕྲོད་ལྷོ་ལ་མི་འཕྲོད་ཕྱི་རོལ་ལ་ནང་འཕྲོད་ཡོད་གྲོགས་གོ། དེ་ག་རུ་ཅི་ཟིག་རོ། ལྟད་མོ་རྩེ་ཟིག་རྫོགས་པར་བྱེད། ག་རུ་བསྟན་འགྲོ་ཅི་རེད་ག་རུ་འབྲི་ཅི་འབྲི་ཅི་རེད་ས་དེ་དེ་ཕྱི་ནང་ན་ཅིག་མི་དགའ་ན་དེ་ཨ་ཕ་མ་མ་ཁ་མི་ཉན་ན་མི་ལོ་ཡ། ཨོ་ཛོ་ལེ་ཡ། ད་དེ་འཇིག་རྟེན་གྱི་ཆོས་ཉིད་རེད་ཡ། ཡ་ཡ། ད་ད་ལྟ་ཀི་རུ་ཨ་འདྲི་ཤ་བ་ཡ་མོ་རེད་དེ་ལེ་རེད། དེ་ང་ཅི་འདྲ་ད་སྐད་ཆ་བདེན་པ་ཤོད་ཁི། སེམས་ཀྱི་བློ་གཅིག་གི་ང་ཁྱོད་ལ་དགའ་དགོས་ནི་ཅི་འདྲ་སང་གི། དེ་ཁྱོད་ནང་བ་འདི་འགྲིག་ཡོད་མ་རེད་ད། ང་ནང་མོ་འགྲིག་གི་ག་ནས་རེད་ཞུ། ང་ནང་མོ་འགྲིག་གི་ག་ནས་རེད་ཞུ། ངས་ཁྱོད་ས་ཤེས་བཟོ་ཡ། ང་ནང་མོ་འགྲིག་གི་གང་གི་ཁྱོད་ག་ནས་རེད་ཞུ། དེ་བདེ་བས་ཡོད་རེད་སུ་སིང་ག་དེ་མི་ཤེས་ངས། ང་མྱི་སྐད་སྒྲོག་ཆེ་ཆེ་མྱི་ནང་ཁ་རོ་མྱི་ཁ་རྒྱལ་གྱི་མི་ལས་ནང་མོ་འགྲིག་གི་ཡོད་རེད་ཚོ་མྱི་ཁ་རྒྱལ་གོ་རེད། ན་ཞིག་བོད་མྱི་མ་ལོ་ཚོ་ང་མྱི་སྐད་སྒྲོག་ཆེན་པོ་རེད་ལེ། མྱི་སྐད་གྲགས་ཆེ་བོ་ན་དེ་ཁ་རུ་ནང་མོ་མེད་དེ་ཡོད་རེད་ཟེར། དེ་མྱི་ནང་ཁ་རོ་མི་ཤེས་གི་ཤེས་དེ་འདྲ་ཤེས་ར། ཉི་མ་འདི་ས་སྐོར་ར་རྒྱལ་ས་འགྲོ་དུས་སྐོར་ར་རྒྱལ་ས་འགྲོ་དུས་གངས་ཁྲོད་པ་དེ་ནང་མོ་ཡོད་རེད་ཨ་ཉོ་ཡོད་རེད་ཚོ་ཤེས་སོས། ཉི་མ་འདི་ས་འགྲོ་དུས་གོ་མྱི་ནང་གངས་ཁྲོད་པ་དེ་ཨ་ཉོ་ཡོད་རེད་ནང་མོ་ཡོད་རེད་ཚོ་ཤེས་སོས། དེ་འདྲ་ང་མ་ཁྲག་ཚོ་སུ་ཁྲིད་རྒྱུ་རེད་དེ། ཤ་ཉེ་ལ་ཡོད་རེད་ཁ་རུ་དེ་ནོ། སྐད་ཆ་རུ་རུ་བར་གོ་དུས་དུས་ཤ་ཉེ་ནང་མོ་ངའི་ནང་མོ་ཡིན་ནོ་ཤ་འདུག་ལ་ས་མི་གི། དེ་ཡིན་ས་རེད། དེ་འདྲ་རེད་འདུག་དེ། དེ་ཁྱེད་རང་ཁྱོད་ཕ་ཡུལ་ནི་དེ་བུ་སྤུན་མང་པོ་ནི། དེ་ཁྱོད་ཕ་ཡུལ་ཚོ་ངི་དུས་ཕ་ཡུལ་ཤོ་ཤོ་སྐྱིད་པ་རེད་དེ་བུ་སྤུན་མང་པོ་མཉམ་ལ་སྡོད་རེད་དེ་མནའ་མ་རེད་རེད་ཚ། ངི་གི་ཕ་ཡུལ་ཤོ་ཤོ་སྐྱིད་པ་རེད་ཟེར་ཡིན་སྡེ་དགེ་དང་འཇང་དང་འདན་མ་ནོ། དེ་ནི་བུ་སྤུན་མང་པོ་མནའ་མ་རེ་རེ་ཤོག་ལ་མཉམ་ལ་མང་པོ་འདོད་རེ་ལ་ཡ་དེ་ཁྱོད་ཧ་གོ་རེད་དེ། འོ་དེ་ངའི་སྤུན་གཉིས་ཀོ་དེ་འདྲའི་ཅི་ད་མཉམ་ལ་སྡོད་རྫོ་སྡོད་ལེར་མི་ཚུན་མོ་ཁྱེད་ས་ཤ་ཉེ་གི་བདག་པོ་རྗེ་འདྲ་ང་ཕ་ཞིག་འགྲོ་འདོད་ས་འདོད་འདོད་ས་གཉིད་འདོད་ས་ཅི་མི་རོགས། ཁྱོད་ཤ་ཚ་མོ་ཅིག་གི། 2025་གི་ཚེ་ཐོག་ཏུ་ནང་མོ་ཤ་ཚ་མོ་ཁྱོད་འདྲ་རེད་མ་ཐེ་ངི་དེ་སྔ། ལོས་ཉི་མ་ལོ་ཚང་མ་དེ་ཀ་ར་ཡག་ཆུ་ལོང་དུ་ཕ་ཆ་ཏི་ན་ཕི་སེང་། གཟུགས་པོ་ཅི་ལྟ་ན་ཆོག་ཨོ་ཡ། ཨའི་སྤྲང་མོ་བཟང་སང་གི་བོད་ཉི་མ་ལོ་ཁྱོད་བཟང་མདོག་མ་ཚ་སྟོན་ལེ་རེད་མི་གི་མི་གི་ལེ་དེ་རེད། ཁྱོད་ནང་རྒྱུད་དངོས་པོ་དེ་འདྲ་སྒེར་ཆུང་ཆུང་འདེམས་བྱེད་རེད་ནི། ནང་རྒྱུད་ཁྱོད་སྐད་ཆ་བཤད་དེ་དེ་འདྲ་སྒེར་ཆུང་ཆུང་འདེམས་བྱེད་རེད་ནི། སྤྲོ་ལངས་མ་ན་སྒེར་དུ་དོ་ཁུ་ག་ལེ། ཁྱོད་སྤྲོ་ཅི་ལངས་རྒྱུ་ས་འགའ་རེད། ཁྱོད་ཨ་ཡེ་སྤྲོ་ཅི་ལངས་རྒྱུ་ས་མ། སྤྲོ་གྲོང་ལངས་རྒྱུ་རེད་ང་ལེ། ལངས་རྒྱུ་རེད་ཨང་། ད་འགྲོ་ཚ་པོ་ད་དངོས་པོ་ཉི་ལྟ་ཤེས་ས་མི་གི་ཁུར་བོད་ཉི་མ་ལ། ཁ་རོག་ཅི་འདི་སྤྲོ་མ་ཙ་ལངས་རྒྱུ་མ་གི་སེམས་རང་གི་གར་ཕར་ད་ཕི་སོན་དུ། མཛོད་ཅི་སེ་ཡོད་རེད་ཡིན་མིན་དེ་ཡོད་རེད། མཛོད་དེ་ཡོད་རེད་ཡིན་མིན་དེ་ཡོད་རེད། ཡིན་མིན་ཅི་ཧ་ལ་ཡོད་རེད། ཁྱེད་མགོ་ཟིག་ཁྲོ་ཡི་ད་མགོ་དེ་འདྲ་ཤུགས་མ་དེ་དོ་གོ། ཡིན་མིན་ཅི། ཁྱེད་རེད་འདུག་སྐུ་བོད་ཉི་མ་ལ་བཟང་ཆེ་ཚ་མ་ཟིག་ཁྱོད་དེ་རེད་ངའི་ཐོག་ལ། ས་དེ་ཚ་གོ་བཟང་མི་དགོས་ཨ་ཡེ་གོ་ཚེ་རིང་འགྲོ་གི་མ། ཉི་མ་ལོ་ཚོ་མི། གཉིད་ཡག་མོ་གཏོང་མིན་གི་བོད་ཉི་མ་ལོ་ཚོགས། ཁྱེད་ཚོ་འདི་མགོ་མཇུག་ཏུ་གཉིད་དེ་ཡག་མོ། ཉི་མ་ལོ་ཆུང་ལེ་རེད་ཁྱོད། ལོ་ཆུང་རེད། འཛིན་སོང་། ཡ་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 ད་ཆོག་ད། དེ་ནས་ང་གཉིས་སྐད་འཕྲིན་སྦྲེལ་ན་ཨ་ཆོག་སྐད་འཕྲིན་སྦྲེལ་ན་ཨ་ཆོག་སྐད་འཕྲིན་སྦྲེལ་ན་ཨ་ཆོག་ཨང་། ཨོ། སྐད་འཕྲིན་སྦྲེལ་ན་མི་ཆོག་ཟེར་ཅི་ཡོད། ཨའི་ཀ་དེ་འདྲ་ཁ་ཁ་གྲོ་ལེ་ཞིག་ཡག་གྲོ་མ། སྐད་འཕྲིན་སྦྲེལ་ན་མི་ཆོག་ཅི་ཅི་ཡོད། འདི་ཚོ་བོད་ཉི་མ་ལ་ཚོ་དེ་འདྲ་ཁ་གྲོ་ལེ་ཤ་ཚ་མོ་ཨའི། འཇིག་རྟེན་གྱི་སྟེང་ལ་དེ་འདྲ་གི་ནང་མོ་བཟང་པ་ཡོད་ད། མིའི་དངོས་པོ་ཅི་ལྟོ་རེད། ད་སྐད་ཡོད་མ་རེད། ཁྱོད་མིའི་དངོས་པོ་ཅི་ལྟོ་རེད། མིའི་དངོས་པོ་ཅི་ལྟོ་རེད་ཁྱོད་ལ། སི་རི་ཆུ་སྒྲོན་ལྟོ་རེད། ཨའི། ཁྱོད་བརྒྱ་ཆ་100་ནང་མོ་ཡར་འགྲོ་ཅི་ཡིན་ས་འགང་ཁྱོད་སྐྱིད་སྡུག་འདྲ་ས་མ་རེད། བོད་ཉི་མ་ལ་ཚོ་མགོ་ལག་པ་བཞག་ལེ་རེད་སྐད་ཆ་བཤད་ལེ་རེད། སྙིང་ཆུང་སྤྲང་མོ་ཁོ་རེད། ཁྱོད་ཁ་རོག་རྫོ་དེར་མི་ཚེ་སྤྲོ་ལོང་འགྱོ་ས་མིན་གི་ཁྱོད། ང་སྤྲོ་ཐུང་ཐུང་སྤྲང་ཡོད་རུང་། སྤྲོ་ཐུང་ཐུང་སྤྲང་མོ་ཡོད་རེད། སེམས་ནག་པོ་སྤྲང་མོ་ཡོད་རེད་བསམ་ནག་སྤྲང་མོ། བསམ་ནག་ཡོད་ད་ལེ་མེད། ཨང་ཁོ་རེད་དེ་རེད་དེ་གོ་དགེ་བ་རེད། དུ་རུ་ཕྱིན་ཚེ་པ་ལ་རི་ཟ་ཕྲག་དོག་སྤྲང་མོ་བཟོ་དགའ་ཡོད་ལེ། ཕ་རྒྱ་མ་ཚོང་གི་ཅི་ཞིག་བཟོ་དགོས་སྐ་ང་ཚོ་དེ་རེད་གི་སང་གི་སེམས་འདྲ། ཡ་རྒྱ་དུ་ཀ་ཡིན་དེ་ཚོ་ཅི་ཞིག་རེད་འགྲོ་སྐ་ང་ཚོ་གོ་ཅི་ཞིག་བཟོ་དགོས་སང་གི་སེམས་འདྲ་དེ་འདྲ་སེམས་ནང་ཚོང་ནང་ཡོད། དེ་ང་གཅིག་ང་གཅིག་ཤེས་ད་ལེ་མེད། ཁང་པ་མགོ་ལ་ལོས་བསྡད་ན་གོ་ག་ལེ་གནས་ཅི་མི་ཤེས་ཁོ་བཟོ་སྡོད་དེ་ལེ་ཁང་པ་མགོ་ལ་ལོག་ན་གོ། ཁང་པ་མགོ་ལ་ལོས་ན་ཟེར་ན། ཡ་རྒྱ་མ་རྒྱ་ཁྱིམ་མཚེས་གྲོང་རོགས་ཐམས་ཅད་ཀྱི་ཅི་ལས་བསྡད་ན་སྐྱིད་སྡུག་སྣེ་གཅིག་མི་བཟོ་རང་རང་ཁང་པ་མགོ་ལ་ལོག་ན་གོ། སྣེ་གཅིག་དགའ་རྒྱུ་སྡུག་རྒྱུ་མེད་ག་ལེ་རྒས་ཤོག་འདུག་དུམ་དེ་འདྲ་ཡིན། ཅི་ལྟའང་འགྲོ་ད་ལེ་མེད་དྲི་རུ་ཅི་ཟེར་ཅི་ཟེར་ན་ཅི་ཟེར་འོང་མི་ཡོད་མ་ཡོད། ཨའི་ས་དེ་ཚ་གོ་ཤི་མེད་ཟེར་དུས་རེད་ཁྱེད་ཚར་རང་ཆུ་རུད། དེ་ང་ཨ་ཕ་ཨ་མ་ནང་དུ་ཡོད་ར་དེ་ཁོ་ན་ཡོད་དུས་ད་ང་ཅི་ཟེར་གི། ཨ་ཕ་ཨ་མ་ལོ་ཅི་ཟེར་རེད། 50་ཟེར་རེད་འགྲོ་ཤོད་ཀྱི་རེད། ད་ཞི་ཏོང་ཁྱོད་མྱོང་ལ་མ་པ་ར་ཡོང་ཅག་ཞོག་ཁ་བྱེད་དུ། ང་ཁྱོད་མྱོང་བའི་འདུག་ཁ་བྱེད་དུ་ཁྱེད་ཚོ་ཨ་ཕ་ཨ་མ་མྱོང་ལ་འདུག་གི་རེད་དུ་ཨོང་ང་གཉིས་མེད་ཁ་ཁ་འབོད་འདུག་གི་རེད། ང་དེ་དུས་གནང་བ་ཡིན་རེད། ཁྱོད་དེ་དུས་ལ་མནའ་མ་ཡོད་རུང་། དེ་ཁྱོད་སུ་ཁྱི་ནང་བསྡད་དུས་ནས་མནའ་མ་བཙལ་ལ། ད་མནའ་མ་ཁྱེད་གཉིས་ཡུན་རིང་པོ་ཡང་མོ་ཁྱོད་རེད་མ་ཡུན་རིང་པོ་སྡོད་མི་དགོས་ཡ། ང་གཉིས་ཤར་ལ་འདུག་ནི་དགའ་ཡོ། ཉ་ཨང་། ཉ་ཟེར་དུ་བ་ཡ་ཟེར་ནི་དུ་བ་ཡ་མི་ཡ་ཟེར། འོ་ཡ་འོ་ཡ། འོ་ཡ། ཤ་ཚ་མོ། ཁྱོད་ང་ཤི་ལ་ཁྲིད་རོགས་བྱེད་དུས་དེ་ང་འགྲོ་ལི་མ་རེད། དེ་ཡང་ངས་ཁྱོད་ཤར་ཁྲིད་ཁྱོད་ཁྲིད་གི་ར་ཁྲིད་ཙེ་ཡོང་ས་མི་གི། ཁྲིད་གི་ཁྱོད་ཁྲིད་ཡོང་ལེ་རེད། ཁྲིད་གི་ཕན་འདྲ་ས་མི་འགོང་ཡ། ཨ་ཁི་དེ་ཆེ་མང་ཉིན་གང་ངས་ལྟ་གི་ལེ་རེད། དེ་དྲི་གི་དེ་ངས་དྲི་གི་བཟོ་དང་ཨོང་དྲི་གི་དེ་ཡག་ཆེ་ནི་ངས་མནའ་མ་བཟོ་གི་རེད། དེ་ཚིག་སྐད་ཆ་བསྡུ་ཡག་དེ་ནི་སྔོན་ཚུད་ཤོད། དེ་དྲི་གི་ནི་མནའ་མ་བཟོ་ལོ་རེད། མནའ་མ་བཟོ་མི་ལོ་ཅི་ཡོད། དེ་ནི་དྲི་གི་ངེད་གཉིས་ཉེ་ཐོག་ནི་ཅི་མ་དྲི་གི་བུ་མོ་ཡིན་ཟེར་གི་ང་བུ་རེད་དེ། དེ་ཕྱི་རུ་བུ་ཅི་ཡོད་ན་སུ་དྲི་གི་འདུག་དེ་ངེད་རེ་བུ་མོ། ཨ་རོ་ཤི། ཡ་ཡ། ད་ང་གཉིས་འགྲན་ཟླ་ཆུང་ཆུང་གི་རྗེས་དེ་ང་འགྲོ་ཡོང་གོ། ཨོ་ཡ་ཁ་དྲོ། ཁ་དྲོ་མི་དགོས་རོ། Thanks for watching.